རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དང་། བོད་ཀུན་གྱི་དམ་པའི་ཆོས་ཡིན་ཞེས་ནས་ཏེ། ལྷ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་ལ་རབ་ཏུ་ཕྱིན་ཅིང་བདེ་བའི་རྒྱུར་གྱུར་པ། དེ་དག་ཉིད་ཀྱི་དམ་པའི་ཆོས་ཡིན་ཞེས་ནས་ཏེ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། དེ་བཞིན་སློབ་པར་བྱེད་པ་གང་སུ་དག། དེ་ནི་སྟོན་པའི་ཆོས་ཡིན། བྱམས་པ་ཡིས་ཉན་པར་འདོད་པ་དེ་དག་ནི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་མོ་རྣམས་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན། ཆོས་སྟོན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉིད་ཞི་ཞིང་། རྫོགས་པའི་སངས་རྒྱས་སྨོན་ལམ་གྱིས། དག་པ་དེ་ལ་ཕྱག་འཚལ་ལོ། ད་དེ་ལ་ཡང་དེ་རིང་ང་ཚོས་ནམ་རྒྱུན་ཆ་རྐྱེན་བཀའ་བརྒྱུད་སྨོན་ལམ་ཐོག་ལ་ཡང་བཀའ་བརྒྱུད་སྨོན་ལམ་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་ཆོས་རུ་བྱས་ཏེ་ཡོད་རེད། དང་པོ་སྔོན་མ་ང་ཚོ་མ་ཧཱ་ཡ་ན་བསྡད་དུས་ཙང་ནས་ཕ་གི་མ་ཧཱ་ཡ་ནའི་དེ་མགྲོན་ཁང་མ་ཧཱ་ཡ་ནའི་དེ་འོག་དེ་ལ་ཡང་འོག་ཤོད་དེ་ལ་ཡང་ཁང་པ་ཧོལ་ཟེར་མ་རེད་པ། ད་ཚོམས་ཆེན་རུ་ཆེན་གང་ལ་གང་འཚམ་ཆེན་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་གཙོ་བོ་ཕྱི་རྒྱལ་བའི་ཆོས་གྲོགས་རྣམ་པ་ཚོ་ལ་ཡང་གསུང་ཆོས་ཅིག་བྱ་དེ་འདྲ་ཅིག་ཆགས་པ་རེད། དེ་ནས་རིམ་པས་དེ་བས་ཇེ་རྒྱས་རུ་ཕྱིན་བྱས་ཨ་ནི་མ་ཧཱ་ཡ་ན་ཚོགས་ཁང་ནང་མ་ཤོང་བྱས་ནས་ཨ་ནི་ང་ཚོ་དེ་ཞེ་ཆེན་དགོན་པའི་འདུ་ཁང་ནང་དང་ཨ་ནི་ཡང་ཅིག་ཐའེ་ཝན་གྱི་ང་ཚོ་དེ་དགོན་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཚོགས་ཁང་དེ་ལས་ཆེ་བ་རུ་ཞིག་འདུག་དེའི་ནང་ལོགས་ལ་ཡང་གསུང་ཆོས་རུ་བྱས་པ་རེད། དེ་ནས་རིམ་པས་དེ་བས་ས་ཆ་ཆུང་ཚར་བའི་བཟོ་རུ་བྱས་བྱས་རྗེས་མ་དེ་སྐྱབས་རྗེ་མི་འགྱུར་རིན་པོ་ཆེ་གི་གདན་ས་གཏེར་སྒར་དགོན་པའི་འདུ་ཁང་ནང་ལོགས་ལ་ཡང་ཨ་ནི་ཕྱི་རྒྱལ་བའི་ཆོས་གྲོགས་རྣམ་པ་ཚོ་ལ་ཡང་གསུང་ཆོས་བྱ་གོ་སྐབས་བྱུང་བ་རེད། དེ་ནས་རིམ་པས་དེ་གོང་བས་ཆེ་རུ་ཕྱིན་ཅིང་ད་དེ་རིང་དེ་ཨ་ནི་དགེ་འདུན་རྒྱ་མཚོ་ལྟ་བུ་སེར་སྐྱ་མི་མང་ མང་པོ་ཅིག་འཛོམས་པའི་ཐོག་ལ་ཡང་ཨ་ནི་གསུང་ཆོས་བྱ་གོ་གར་ཞུ་ཅིག་གོ་སྐབས་རུ་འདི་ཅིག་ཡོང་བསྡད་ཡོད་རེད། ད་དེ་ཡང་ད་རེས་དམིགས་བསལ་ཇོ་བོ་རྗེ་ལྷ་གཅིག་གིས་མཛད་པའི་བྱང་ཆུབ་ལམ་སྒྲོན་ཐོག་ནས་མར་བཀའ་ཆོས་བྱ་རུ་ཅིག་རེ་ཅིག་མཛད་རིམ་ཅིག་བཟོས་པ་རེད། དེ་བཟོ་དགོས་ཡག་གི་རྒྱུ་མཚན་ཁ་ཤས་ཅིག་ཡོད་རེད། ད་དེའི་ནང་ནས་གལ་ཆེ་རུ་དེ་མཉམ་མེད་དྭགས་པོ་ལྷ་རྗེ། ཁོང་ཐོག་མར་བཀའ་གདམས་པའི་ཆོས་གྲྭ་ལ་ཡང་ཞུགས་ནས་ཨ་ནི་བཀའ་གདམས་པའི་ཉམས་བཞེས་མཛད་ནས་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་གྲས་ལ་ཡང་བརྩི་ཆོག་པ་ད་འདི་འདྲ་ཅིག་བྱས། ཨ་ནི་ཕྱིས་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་འདི་ཨ་ནི་རྗེ་བཙུན་མི་ལ་རས་པའི་སྐུ་མདུན་ནས་མར་ཐོབ་བྱས། བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་ངག་ཉམས་བཞེས་གནང་བ་ཡིན་དུས་ཙང་ནས་ཨ་ནི་ད་བཀའ་ཕྱག་ཆུ་བོ་གཉིས་འདྲེས་དྭགས་པོ་བཀའ་བརྒྱུད་པ་བྱས་བྱས་ཡོངས་སུ་གྲགས་བསྡད་ཡག་ཅིག་བྱུང་བ་རེད། དེ་ནས་ད་དེའི་གི་ད་སྲས་ཀྱི་ཐུ་བོ་ཁམས་པ་མི་གསུམ་དུ་གྲགས་པའི་ནང་ཚན་ད་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ། ད་དེ་ཡང་ཨ་ནི་ད་ཁོང་འཁྲུངས་ས་དེ་ཁམས་ཏྲི་ཤོད་བྱས། ཨ་ནི་དགུང་ལོ་16་གི་སྐབས་ལ་ཡང་རབ་ཏུ་བྱུང་། ད་དེ་ནས་ཇོ་བོའི་གི་དངོས་སློབ་ཡོལ་ཆོས་དབང་ལ་སོགས་པའི་སྐུ་མདུན་ནས་ཇོ་བོའི་བཀའ་བརྒྱུད་ཀྱི་གདམས་ངག་མང་པོ་གསན། དེ་ནས་དགུང་ལོ་19་པ་ལ་དབུས་གཙང་དུ་ཕེབས། ཨ་ནི་དགུང་ལོ་20་པ་ལ་ཡང་སྟོད་ལུང་རྒྱ་དམར་བ་དང་ཕྱྭ་པ་ཆོས་ཀྱི་སེང་གེའི་དྲུང་ནས་ཨ་ནི་རང་རྒྱུད་ཤེར་གསུམ་དང་། ཨ་ནི་སྡེ་བདུན་གྱི་གཞུང་དེ་ཚོ་གསན་བཞེས་མཛད། དེ་བཞིན་དུ་ཨ་ནི་དྲང་སྲོང་ཆེན་པོ་ཤ་ར་བ་དང་དེའི་སློབ་མ་སྟག་ཐུར་བ་གཉིས་ཀྱི་དྲུང་ལ་ཡང་ཨ་ནི་ལོ་བདུན་གྱི་རིང་ལ་ཡང་ཨ་ནི་བཀའ་གདམས་གསན་བྱས་བཀའ་གདམས་ཀྱི་ཉམས་བཞེས་མཐིལ་ཕྱིན་པ་མཛད། ཨ་ནི་དེ་ནས་ད་དགུང་ལོ་ཕལ་ཆེར་30་ཙམ་ལ་ཡང་། 30་ཙམ་བཞེས་པའི་སྐབས་ལ་ཡིན་པ་ཡོད། ཨ་ནི་དྭགས་པོ་ལྷ་རྗེའི་སྐུ་མདུན་དུ་ཕེབས་ནས། ཨ་ནི་ཐོག་མར་དྭགས་པོ་ལྷ་རྗེས་ཨ་ནི་ངས་ཀྱང་འདི་ལྟར་ཉམས་ལེན་བྱས་པ་ཡིན། ཁྱོད་རང་གིས་ཡང་འདི་འདྲའི་ཉམས་ལེན་བྱེད་ཤོག་གསུངས་བྱས། ཨ་ནི་ལམ་རིམ་གྱི་སྐོར་མདོར་བསྡུས་པ་ཅིག་གསུངས། ཨ་ནི་དེ་ནས་ཕྱིས་སུ་ རིམ་པས་རིམ་པས་ཅིག་སྙན་བརྒྱུད་ཀྱི་ཞལ་གདམས་དེ་ཚོ་གནང་བྱས། ད་དཔལ་ལྡན་དུས་གསུམ་མཁྱེན་པ་ཁོ་རང་ཡང་ཨ་ནི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཉམས་ལེན་མཛད་མཁན་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས། ད་གངས་ཅན་བོད་ཀྱི་ཡུལ་ལ་ཡང་ཅིག་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི། བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་བ་མ་རེད་པ། ད་ཅིག་ཉམས་བཞེས་མཛད་མཁན་དེ་ཨ་ནི་དྭགས་པོ་བཀའ་བརྒྱུད་པ་བྱས། ཨ་ནི་དེ་བཞིན་དུ་ཨ་ནི་ང་ཚོའི་ཇོ་བོ་དགེ་ལྡན་པ་ཡིན་ན་ཡང་ཨ་ནི་ད་གཙོ་བོ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་བཀའ་གདམས་ཀྱི་ལམ་རིམ་དེ་ཚོ་ཉམས་བཞེས་གནང་། ད་ག་ནང་བཞིན། སྤྱིར་བཏང་གི་ད་ཅིག་བོད་ཡུལ་གྱི་ད་སྐབས་དེ་ལ་ཡང་སྐབས་དེ་དུས་པའི་ཆོས་བཞུགས་སོ་ཅོག་ཐམས་ཅད་ཨ་ནི་གསན་བཞེས་མཛད། དེའི་ནང་ནས་ཀྱང་ཨ་ནི་དཔལ་གསང་བ་འདུས་པ་ལ་སོགས་པའི་ཨ་ནི་མར་ལུགས་ཀྱི་རྒྱུད་སྡེ་དེ་ཚོ་དང་། ད་ག་ནང་བཞིན་ཕྱག་ཆེན་ཆོས་དྲུག་ལ་སོགས་པའི་ནས་གསན་བཞེས་མཛད་ནས་ཨ་ནི་ཕྱིས་ཅིག་དགེ་ལྡན་བཀའ་བརྒྱུད་བྱས་བྱས་ཨ་ནི་ད་མཚན་ཡོངས་སུ་གྲགས་བསྡད་ཡག་དེ་འདྲ་ཡང་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ཅིག་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ཉམས་བཞེས་མཛད་མཁན་གྱི་ད་ལུགས་གཉིས་ཀྱི་བཟོ་འདྲ་ཅིག་ད་དེ་འདྲ་ཅིག་རེད་ཟེར་ཞུས་པ་ཡིན་ནའི་ད་མ་འགྲིག་པ་མེད་པའི་བཟོ་ད་དེ་འདྲ་རེད་ཤག་ཀརྨ་པ་དུས་གསུམ་མཁྱེན་པ་ཕྱི་ལོ་1110་ལ་ཡ་སྐུ་བལྟམས་ནས་ད་ལོ་2010་ཡི་བར་དུ་ལོ་ངོ་900་ཧྲིལ་པོར་འཁོར་གྱི་ཡོད་པ་ཡིན་དུས་ཙང་དེ་འདྲས་ཀྱི་ཆོས་ཀྱི་དུས་དྲན་བཟང་པོ་འདིའི་ཐོག་ལ་ཡ་ཨ་ནི་གང་གིས་ཅིག་ཐུགས་ཉམས་སུ་བཞེས་པའི་ཅིག་ག་རེ་རེད་ད། དམ་པའི་ཆོས་ད་ཉིང་ཁུ་ལྟ་བུ་བྱང་ཆུབ་ཀྱི་ལམ་གྱི་རིམ་པ། ཨ་ནི་ལམ་སྒྲོན་འདི་ང་རང་གིས་ད་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་དེ་ཡིན་པའི་ནས་ད་ཅིག་ཏོག་ཙམ་ག་རེ་ཞུ་ཅིག་ང་ཚོ་སྔོན་མ་ནས་ཅིག་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཉམས་ལེན་གནང་ཅིག་སྲོལ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་མི་ཉམས་པ་བྱེད་ཡ་རུ་དེ་འདྲ་ཅིག་གི་སྐུལ་མ་རུ་ཅིག་ཡོང་གི་རེད་བསམ་བྱས། ཨ་ནི་ད་རེས་ལམ་སྒྲོན་ཞུ་ཡ་རུ་དེ་འདྲ་ཅིག་བྱུང་སོང་། བྱས་ཙང་རྣམ་པ་ལྷན་རྒྱས་ཚང་མའི་ངོས་ནས་ཡང་ངས་འདུག་པ་ཅིག་ཞུ་དུས་ཙང་ནས་ནོར་བ་དང་འཁྲུལ་བ་དང་འགལ་བ་དང་འཛོལ་བ་རུ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ད་ལྟ་ནས་ཨ་ནི་བཟོད་པ་བཞེས་རོགས་གནང་། ཨ་ནི་ངའི་འགལ་འཁྲུལ་ནོངས་པ་དེ་ཚོ་ཁྱེད་རང་ཚོ་ཡང་ཐུགས་དགོངས་པ་ཚོམ་ཡ་རུ། ཡང་ན་ཅིག་ཉོན་མོངས་པ་སྐྱེ་བའི་གྲོགས་སུ་མི་འགྱུར་བ་ཞིག་གནང་རོགས་གནང་། ད་ཁོས་ཅིག་བཤད་སོང་དེ་འགྲིག་མ་སོང་ད་ཅིག་ཟེར་ཡ་བཟོ་འདྲ་བྱས་ནས་ཨ་ནི་ད་ཅིག་ཡང་མཚམས་མཚམས་ཅིག་ངས་བཤད་རྒྱུ་དེ་བཤད་སྟངས་རུ་དེ་ནོར་འགྲོ་གི་ཡོད་རེད། འཁྲུལ་འགྲོ་གི་ཡོད་རེད། དེ་ཡིན་པས་ནས་བསམ་པ་དེ་ཅིག་གང་དྲག་དྲག་རུ་བྱས་ཅིག་ཆོས་ཀྱི་བསམ་པ་རུ་ཅིག་ཁུར་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོས་ཅིག་དགོངས་པ་ཟབ་མོ་བཞེས་བྱས་ཐུགས་དགོངས་པ་མ་ཚོམ་པར་ཅིག་དང་ཉོན་མོངས་པའི་གྲོགས་སུ་མ་འགྱུར་བ་ཅིག་གནང་རོགས་གནང་ཅིག་ཏུ་ཞུ་ཡ་ཡིན། ཨ་ནི་ཡང་ཅིག་དེ་ལ་ཡ་ཅིག་ཕན་པའི་ཆ་དང་ཨ་ནི་ཅིག་བཟང་པོའི་ཆ་རུ་ཅིག་ཡོད་པ་ཡིན་ན་ཨ་ནི་དེ་དག་ཐམས་ཅད་ག་རེ་ཞུ་ཡ་ཅིག་ཚང་མས་ཅིག་གང་ཐུབ་ཐུབ་ཀྱིས་ཉམས་བཞེས་ཡོང་ཡ་རུ་དང་ཨ་ནི་ད་ནང་བཞིན་གཅིག་གིས་གཅིག་ལ་ཡང་ཕར་ཚུར་ག་རེ་ཞུ་ད་ཅིག་བགོ་བཤའ་རུ་བརྒྱབ་བྱས་བགོ་བཤའ་བྱེད་རེས་བྱས་ནས་ཨ་ནི་ཚང་མས་ལྷན་ཅིག་ཏུ་ཨ་ནི་ལོངས་སུ་སྤྱོད་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་ཡང་ག་རེ་ཞུ་དགོས་འདུག་ད་དེ་རིང་འདི་གཙོ་བོ་དེ་དེ་རིང་འདི་བཤད་ཡག་དེ་དངོས་གནས་བྱས་ན་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པ་དང་ཨ་ནི་མང་ཚོགས་ཚོ་ཆེད་དུ་དམིགས་ནས་ཨ་ནི་ཞུས་པའི་ད་ཆེད་དུ་བྱ་བའི་གདུལ་བྱ་ཟེར་ན་ད་འདི་ང་ལ་ད་གདུལ་བྱ་ཅིག་ད་ག་ཡོད། ང་ལ་གདུལ་བྱ་ཅིག་ད་ཡོང་ཡག་ད་གལ་ཡོད་མ་རེད། ད་ཡིན་པས་ནས་ཨ་ནི་ད་ཅིག་དམིགས་བསལ་ཤེས་ཡུལ་རུ་དེ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཡོད་པའི་མི་མང་ཚོ་དང་ཨ་ནི་སྐྱ་བོ་ཚོའི་ཆེད་དུ་བཤད་ཀྱི་ཡོད་པའི་སྐད་ཆ་རུ་ཅིག་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་དེ་ཚིག་གི་ད་ཨ་ནི་ཚང་མས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་དེ་ཡང་རྒྱལ་བའི་སྲས་པོ་ཞི་བ་ལྷའི་ཞལ་ནས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་བར་ག་ལ་འགྱུར། ཅེས་བྱས་དེ་འདྲ་གི། ད་ཤོ་ལོ་ཀ་དེའི་ནང་གི་ཚིག་རྐང་དང་པོ་འདི། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་བསྡད་ཡ་དེ། ད་རེས་ང་རང་ཚོས་ཐོབ་བསྡད་ཡག་གི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་ཤིན་ཏུ་ནས་རྙེད་པར་དཀའ་བ་རེད་གསུངས་འདུག་ད་དེ་འདྲ་བོའི་གི་ཚིག་དོན་དེ་ཡང་གོ་བ་ཙམ་གྱིས་མི་ཆོག་པར་རང་རྒྱུད་ལ་བསྐོར་ནས། རང་གི་རྒྱུད་ལ་ཕར་སྦྱར་ནས། ང་རང་གི་ད་རེས་དལ་འབྱོར་གྱི་མི་ལུས་ལན་གཅིག་ཙམ་རྙེད་པ་རེད། འདི་འདྲའི་ཡང་བསྐྱར་རྙེད་ཡག་དཀའ་ལས་ཁག་པོ་ཞིག་རང་རེད། ད་དེ་ཡང་པའི་རྒྱུ་ཡི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ་ལ་སོགས་པ། ད་འདི་འདྲས་ཀྱི་ད་རྙེད་པར་དཀའ་ཚུལ་སྒོ་དུ་མ་ནས་པའི་བསམ་བློ་བཏང་ནས། ཨ་ནི། དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ཡང་འདི་ཡང་ཁ་ཤས་ང་ལ་ཕྱི་རྒྱལ་འདི་འདྲ་ང་ཟེར་མཁན་དེ་ཡོང་གི་འདུག་ད་དེང་སང་མི་མང་རུ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་ཡ་ཨ་ནི་པའི་མི་འབོར་ཤུགས་ཆེ་བའི་དཀའ་ངལ་ཡོད་རེད། བྱས་ཙང་ཨ་ནི་མི་རྙེད་དཀའ་བ་རེད་ཟེར་དུས་ཙང་འདི་ཞེ་དྲག་གོ་བ་ལེན་གི་མི་འདུག་དེ་འདྲའི་གསུང་མཁན་དེ་འདྲ་ཡོང་གི་འདུག་ད་ཡང་མི་མང་བ་ཙམ་གྱིས། མི་མང་བ་ཡིན་ཙང་ཨ་ནི། མི་མང་པོ་ཞིག་འདུག་བྱས་ཙང་ཨ་ནི་མི་ལུས་ཐོབ་ཡ་འདི་འདྲའི་རང་དཀའ་ལས་ཁག་པོ་ཡིན་ས་མ་རེད་དྲན་པ་ཡིན་ན། ད་དེ་ཅིག་ཐང་ལ་ཡ་སའི་སྒང་ལ་ཡ་མི་མང་པོ་ཡོད་པ་ཙམ་ཞིག་གིས་མི་ཕན་པ། ད་དེ་གཙོ་བོ་དེ། ཕྱོགས་གཅིག་ནས་སོ་སོའི་རྒྱུད་ལ་སྦྱར་ནས། ཨ་ནི་ད་དལ་འབྱོར་གྱི་མི་ལུས་དལ་འབྱོར་རྟེན་བཟང་དེ་ཚོ་ཨ་ནི་རྒྱུ་དགེ་བ་བསགས་པར་བརྟེན་ནས་བྱུང་བ་རེད། དེའི་ནང་ནས་ཀྱང་ཨ་ནི་པའི་ཚུལ་ཁྲིམས་བསགས་པ་ལ་བརྟེན་ནས་བྱུང་བ་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་ཚུལ་ཁྲིམས་བསགས་པ་ལ་བརྟེན་ནས་བྱུང་བ་རེད། ད་ད་ལྟ་ང་རང་ཚོ་ཅིག་ཚུལ་ཁྲིམས་སྣ་གཅིག་བསྲུངས་པ་ཡིན་ན་དེ་དཀའ་ལས་ཁག་པོ་འདུག་བ། ཚུལ་ཁྲིམས་སྣ་གཅིག་བསྲུང་དགོས་པ་ལས་དཀའ་ལས་ཁག་པོ་ཞིག་རེད་ཤག་བྱས་ཙང་དེ་འདྲས་ཀྱི་ད་ཅིག་རྒྱུ་རྙེད་པར་དཀའ་བ། རྒྱུ་དེ་མེད་ན་མི་རྙེད་པ། ད་དེ་འདྲས་ཀྱི་ཅིག་སེམས་རྒྱུད་ལ་ཡང་སྦྱར་བྱས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ནས་སྐྱེས་བུའི་དོན་སྒྲུབ་ཐུབ་པར་གྱུར་པ་ལ་གསུངས་ཡོང་དུས་ཙང་ནས། ཨ་ནི། སྐྱེས་བུ་ཟེར་ཡ་དེ། ད་ང་རང་ཚོ་འཇིག་རྟེན་ཐོག་ལ་ཡ་ཨ་ནི། ད་འདི་ཕོ་ཁྱོ་ག་བུ་བཟང་པོ། འདི་དངོས་གནས་ཅིག་ཕོ་ཁྱོ་ག་ཅིག་རེད་ད་བྱས་བྱས་བསྟོད་ར་བཏང་བསྡད་ཡག་གི། ད་དེ་འདྲ་གི་སྐྱེས་བུ། སྐྱེས་བུ་ཟེར་དུས་ཙང་ནས་ཨ་ནི་རྒྱ་གར་སྐད་ལ་ཡང་པུ་རུ་ཤ། པུ་རུ་ཤ་ཟེར་ཡག་དེ་ཨ་ནི་ནུས་པ་དང་ལྡན་པ་ལ་ཡང་འཇུག་གི་རེད། ད་དེ་ནུས་པ་དང་ལྡན་པ་ཟེར་ཡག་དེ་ཡང་ང་ཚོས་ཅིག་དུས་རྒྱུན་འཛམ་བུ་གླིང་ཐོག་ལ་ཡང་ཅིག་ནུས་པ་དང་ལྡན་པ་བས་དེ་ཅིག་དཔའ་བོ་རེད་ད། དེ་སྙིང་སྟོབས་ཆེན་པོ་རེད་ད་ཟེར་ཡོང་དུས་ཙང་ནས་ཨ་ནི་ཅིག་གོ་བ་ལེན་སྟངས་མི་འདྲ་མང་པོ་ཡོད་རེད་པ། ཁ་ཤས་ཅིག་སྔོན་མ་ཁ་སང་སྔོན་མ་ངས་པར་ཞིག་མཐོང་བྱུང་། དེའི་ནང་ལོགས་ལ་ཡ་ཨ་ནི་ཕྱི་རྒྱལ་ལུང་པ་ཅིག་ལ་རེད་ཤག་ལུང་པ་དེ་མིང་ལ་མ་གོ་བ་བྱས། ད་མིའི་མིང་ལ་ཁ་ཤས་ཤིག་ཕོག་ཡོང་། ད་དེ་ལས་དེ་ལུང་པ་ཅིག་འདུག་ཁོ་ཚོའི་གི་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་ཡོད་པ་འདྲ། ཉ་ཆེན་པོ་དེ་འདྲས་ཉ་དུས་རྒྱུན་མི་དང་མཉམ་དུ་དེའི་མིང་ག་རེ་ཟེར་ཉ་བྱེད་པ་ཉ་ཆེན་པོ་ཞུ་ཅིག་འདི་མི་དང་མཉམ་དུ་རྩེད་མོ་རྩེ་དེ་ཉ་ཆེན་པོ་བྱེད་པ། ཝལ་བོ་ཟེར་གང་ཟེར། ཝལ། ཝལ། ད་གང་ཞིག་ད་དེ་གང་། བ་དུ་བུལ་དེ་ཅང་ཧ་གོ་སོང་མ་ད་དེ། བྱས་ནས། ཉ་ཅིག་ཡོད་ནི་ཡོད་རེད། བྱས་ཙང་འདི། དེ་བསད་བྱས། ཁོ་ཚོས་ཅིག་ལྕགས་ཀྱུ་རུ་དེ་འདྲས་ཞུས་བྱས། ཨ་ནི་དེ་འདྲས་བསད་ནས་པའི། ཁྲག་གི་པའི་རྒྱ་མཚོ་རྒྱ་མཚོའི་ཟུར་ཅིག་ལ་ཡ་ཅིག་བྱས་འདུག་པའི་ཁྲག་གི་པའི་རྒྱ་མཚོ་དེ་པའི་ཁྱབ་ནས་བསྡད་དེ་བཞག་པའི་དམར་ཧང་ངེ་ཁྱབ་བྱས། ད་དེ་ཁོ་རང་ཚོ་ཉ་དེ་བསད་ནས་པའི་ཞེ་པོ་ཅིག་དེ་ནས་པའི་ཕོ་ཁྱོ་ག་ཞེ་པོ་ཅིག་བརྩི་གི་རེད། ང་ཚོའི་འདུག་སེ་ཕར་ལྟ་དུས་ནས་ཅིག་དེ་ཅིག་ཅིག་སྙིང་རྗེ་སྐྱེ་དགོས་ཡ་རུ་ཅིག་དང་ཡིད་མུག་དགོས་ཡ་རུ་ཅིག་འདུག་བྱས་ཙང་ད་འདི་ལ་ཡང་ནུས་པ་དང་ལྡན་པ་ལབ་ཀྱི་ཡོད་རེད་པ། བྱས་ཙང་ནུས་པ་ག་འདྲ་ཅིག་ཡོད་ན་ནི་ནུས་པ་དང་ལྡན་པ་རེད་ཟེར་ལབ་པ་ཡིན་ན། ད་རྟེན་འདི་ཡི་སྟེང་དུ་མི་ལུས་རིན་པོ་ཆེ་འདི་ཡི་སྟེང་ནས་ཨ་ནི་ཚེ་ཕྱི་མའི་ཅིག་མཐོ་རིས་དང་། ཨ་ནི་ཉན་རང་དགྲ་བཅོམ་ལ་སོགས་པའི་གོ་འཕང་ཙམ་དུ་མ་ཟད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ནུས་པ། ད་འདི་འདྲའི་ཅིག་གི་ནུས་པ་དང་ལྡན་པ་ཞིག་འདུག་ན། འོ་ད་འདི་ཨ་ནི་ཅིག་དཔའ་ བོ་རེད། བུ་སྐྱེས་པ་རེད། ཕོ་ཁྱོ་ག་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོའི་གི་སྐྱེས་བུ་དངོས་གནས་ཅིག་མངོན་པར་འདོད་པ་དང་ངེས་པར་ལེགས་པ། ད་དེ་འདྲའི་གི་བྱ་བ་མཐོ་དམན་གང་དང་གང་བསྒྲུབ་པ་ཡིན་ན་ཡང་ཨ་ནི་ཅིག་ཚེགས་མེད་པར་སྒྲུབ་ནུས་པའི་ཅིག་རྟེན་བཟང་པོ་འདི་འདྲ་ཅིག་ཐོབ་པ་དེ་ད་ངོ་ཤེས་པ་བྱེད་དགོས་རེད། ངོ་མ་ཤེས་ན་ང་ཚོས་འདི་རྟེན་མཆོག་ཏུ་གྱུར་པ་ནོར་བུ་རིན་པོ་ཆེ་ལྟ་བུ་འདི་ཆུད་ཟོས་སུ་བཏང་གི་རེད། དགོས་མེད་དུ་བཏང་གི་རེད། བེད་མེད་དུ་བཏང་གི་རེད། དེ་ནས་ད་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནི་ཡང་དག་འབྱོར་བ་ག་ལ་འགྱུར་གསུངས་ཡོང་དུས། ད་དེ་ཉི་མ་དེ་ཚར་ཚར་འགྲོ་འདུག་ཁ་སང་སྔོན་མ་འདི་འཆར་གཞི་བཀོད་དུས་སང་ང་ལ་བསམ་བློ་རྒྱུན་ནས་བཏང་ཡོད་ས་མ་རེད་ད། གཞན་དག་ཚང་མ་ལོག་པའི་ཅིག་གར་ཞུ་ཡག་པོ་ཞུ་བཟོས་བྱས་ན་ང་དངོས་གནས་སང་ཉིན་ཡག་པོ་ཞུ་ཞིག་ཆགས་ཡོད་ནས་བས་བི་ཧར་ནང་བཞིན་ཆགས་ནས་ནག་པོ་རུ་ཆགས་ཡོང་དུས་སང་། ཁྱོད་རང་ག་ནས་ཡིན་ཟེར་ན་ང་བི་ཧར་ནས་ཡིན་ཟེར་ལབ། འདི་ཡག་པོ་ཞུ་བྱུང་ད། ད་དེ་ནས་རྐང་པ་ཕྱི་མ་དེ་གཉིས་ཀྱིས་ཨ་ནི་ད་རྟེན་འདི་ཡི་སྟེང་ནས་བས་གནས་སྐབས་ཀྱི་བདེ་བ་ཙམ་མ་ཡིན་པ། གནས་སྐབས་ཀྱི་བདེ་བ་ད་ང་ཚོ་ཅིག་ཟ་རྒྱུ་བས་ཟ་རྒྱུ་དང་འཐུང་རྒྱུ་གོན་རྒྱུ་བས་མིང་དང་སྙན་གྲགས། དེ་འདྲའི་ཙམ་གྱི་ཆེད་དུ་མ་ཡིན་པ། ད་རང་དང་གཞན་ལ་གཏན་དུ་བདེ་བའི་ཆོས་རྣམ་དག་ཅིག་མྱུར་དུ་མ་འགྲུབ་པ་བྱས་ནས། ད་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད། ནོར་བུ་གཞན་ལ་གར་ཤོར་དུས་འགྱོད་པའི་གླིང་ལ་སྐྱེལ་ཞུ་ས་ཅིག་གི་བཤད་ཡོད་པ། དེའི་སོར་ཆགས་པ་ཡིན་པས་ན། སླར་འདི་འདྲའི་གི་ཅིག་ཡང་བསྐྱར་འདི་འདྲའི་གི་རྟེན་བཟང་པོ་ཅིག་ད་ལག་ཏུ་ཆུད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོ་གཞན་དག་གིས་མ་བྱུང་ནས་ད་འདི་དལ་འབྱོར་རྙེད་དཀའ་བ་འདི་ཙམ་ཞིག་བས་བསམ་བློ་བཏང་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ད་ཅིག་ཚན་རིག་དང་འབྲེལ་ཅིག་བཤད་པ་ཡིན་ན། ཅིག་ཚན་རིག་ཟེར་བ་མ་རེད་པ། ད་འབྲེལ་ཅིག་བཤད་པ་ཡིན་ན། ཨ་ནི་ད་དེ་ཟེར་འདུག་བ། ད་ཚན་རིག་འབྲེལ་ཅིག་ཟེར་ན་འགྲིག་མི་འདུག་ད་གང་ལྟར་ཅིག་སྤྱི་ཡོངས་ཀྱི་བཤད་སྟངས་རེ་བྱས་པ་ཡིན་མིན་ན། ཨ་ནི་ད་མི་དེ་ལ་ཡ་ཅིག་བླང་དོར་བྱེད་ཡག་གི་རྣམ་རིག་ཅིག་ཡོད་རེད། རྣམ་རིག་ཟེར་བ་རྣམ་དཔྱོད་ཟེར་ན་རྣམ་རིག་ཟེར་ན་འདྲ་འདུག་དེ་འདྲས་ཀྱི་ད་ཤེས་པ་རེ་ཅིག་ཡོད་རེད། བཟང་ངན་དབྱེ་འབྱེད་བྱེད་ཡག་གི། སོ་སོ་ལ་ཡང་ཕན་པ་ག་རེ་རེད་འདུག་སོ་སོ་ལ་ཡང་གནོད་པ་ག་རེ་རེད་འདུག་ད་དེ་དབྱེ་འབྱེད་བྱེད་ཡག་གི་བྱེད་ཐུབ་པའི་ནུས་པ་ཅིག་ཡོད་རེད། ཡིན་ནའི་དེ་འདྲ་ཅིག་ནུས་པ་ཅིག་ཡོད་རེད་དེ། དེ་ཁྱོད་ང་ལ་ཕན་ཡོན་དང་གནོད་ཡོན་ཅང་ཧ་གོ་སོང་མ་ལྟ་ཡིན། འདི་ཨ་ནི་བཟང་ངན་དབྱེ་འབྱེད་བྱེད་ཡག་གི་ནུས་པ་ཅིག་ཡོད་པ་འདི། ད་ལྟ་བར་དུ་ང་ཚོས་གཙོ་བོ་རང་དོན་ཁོ་ནའི་ཆེད་དུ་བེད་སྤྱོད་བཏང་བ་རེད། དྲག་དེའི་ནང་ནས་ཀྱང་དཔེ་ཅིག་ཡང་ཅིག་ཉམ་ཐག་ག་རབ་ཅིག་བྱས་པ་ཡིན་མིན་ན་ཅིག་སོ་སོའི་གི་གཉེན་ཉེ་བ། གྲོགས་དགའ་མཛའ། འོ་ད་དེ་འདྲས་ཀྱི་ཆེད་དུ་ད་བེད་སྤྱོད་བཏང་པ་རྐྱང་པ་མ་གཏོགས་ཡོད་མ་རེད། ད་ཡིན་ནའི་ང་ཚོས་ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོའི་ཆེད་དུ་སེམས་ཅན་མང་པོ་ཅིག་མནར་གཅོད་མྱོང་གི་ཡོད་རེད། དཔེར་ན་ང་ཚོའི་ཁ་ལག་ཟ་ཡ་གཅིག་པུའི་ཆེད་དུ། དཔེར་ན་ང་ཚོ་ཤ་ཟ་མཁན་ཅིག་ཡིན་པ་ཡིན་ན། འོ་ད་ཅིག་ཤ་ཟ་མཁན་དེའི་ཆེད་དུ་སེམས་ཅན་མང་པོ་ཞེ་པོ་ཅིག་ད་དེང་སང་ཅིག་བྱ་དེ་དང་ཕག་པ་དང་གླང་གོག་དང་ཨ་ནི་ད་གང་ལྟར་ཅིག་མིང་བགྲང་མི་ཐུབ་པ་འདྲའི་ད་སེམས་ཅན་མང་པོ་ཅིག་ཨ་ནི་ག་སོང་རེད། མནར་གཅོད་མྱོང་གི་ཡོད་རེད། སྡུག་བསྔལ་ཚབས་ཆེན་མྱོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བླང་དོར་བྱེད་ཡ་དེ། བླང་དོར་བྱེད་ཡ་དེ་ཁོ་ཚོའི་སྒང་ལ་ཡ་སེམས་ཅན་གཞན་དོན་གྱི་ཆེད་དུ་བྱེད་མ་ཐུབ་པ་ཅིག་དང་། ང་ཚོའི་བླང་དོར་གྱི་ནང་ལོགས་ལ་ཡ། འདི་སེམས་ཅན་འདི་གི་པའི་བདེ་སྡུག་དེ་ཚུད་མ་ཐུབ་པའི་བཟོ་ཅིག་ད་སེམས་ཅན་འདི་གི་འདི་ལ་ཡ་ཕན་པ་ཅིག་སྟེར་སྟངས་རུ་ག་འདྲ་ཞིག་འདུག་ག་ཨ་ནི་ཅིག་གནོད་པར་འགྱུར་བ་རུ་ག་རེ་འདུག་ག་ད་དེ་འདྲས་ཀྱི་ཅིག་བསམ་གཞིག་མ་བྱས་པ་བྱས་ནས། དོ་སྣང་མ་བྱས་པ་བྱས་ནས། འདི་འདྲས་པའི་མནར་གཅོད་སྡུག་བསྔལ་འབའ་ཞིག་མྱོང་དུ་བཅུག་བཞག་པ་འདི་རེད། བྱས་ཙང་ང་ཚོས་བླང་དོར་བྱེད་ཡ་དེ་པའི་བླང་དོར་པའི་རང་དོན་ཡིད་བྱེད་ཅན། ཨ་ནི་པའི་སྦུ་སུ་དོག་པོ་དེ་འདྲས་བསམ་སྦུ་སུ་དོག་པོ་ཞིག་རེད། ད་གལ་སྲིད་ང་ཚོས་བླང་དོར་བྱེད་ཡག་པའི་རྒྱ་བསྐྱེད་ནས་སོ་སོ་གཅིག་པུའི་ཆེད་དུ་མ་ཡིན་པ། སོ་སོའི་གི་ཨ་ནི་གཉེན་ཉེ་བ་དེ་ཚོའི་ཆེད་དུ་ཡང་གཅིག་པུ་མ་ཡིན་པ། ད་ནམ་མཁའ་དང་མཉམ་པ་ཟེར་ཡོང་དུས་མཚམས་མཚམས་ཅིག་ནམ་མཁའ་དང་མཉམ་པ་ཟེར་དེ་ཅིག་མང་དྲགས་ན་ཡང་ཅིག་ལག་ལེན་ནི་ཞེ་དྲག་ཡོང་བསྡད་ཡ་མེད་བསྡད་མཁན། ཅིག་ཁ་ནས་ནི་རྫིག་པོ་རུ་ཅིག་བཤད་ཡ་ཡོད་བསྡད་མཁན་རུ་ཆགས་འགྲོ་གི་འདུག་བ། ད་ངས་ནམ་མཁའ་དང་མཉམ་པ་དེ་ཚོ་ཅིག་རྗེས་མ་ག་ལེ་ག་ལེ་ཅིག་ནམ་མཁའ་དང་མཉམ་པ་དེ་ཚོ་ད་བྱེད་ཡ་རུ་བྱེད། སྔོན་ལ་ཡ་ཅིག་གཞན་དག་ཕར་སྔོན་ལ་ཡ་ཅིག་བསམ་བློ་པའི་དངོས་ཡོད་གནས་ཚུལ་ཐོག་ལ་ཡ་བསམ་བློ་བཏང་བ་ཡིན་ན། ད་འཛམ་བུ་གླིང་འདིའི་ཐོག་ལ་ཡ་ཡོད་བསྡད་པའི་སྲོག་ཆགས་འདི་ག་འདི་ལ་ཅིག་བསམ་བློ་བཏང་བ་ཡིན་ན། ད་ང་ཚོའི་ངོས་ནས་ཅིག་དེ་ཚོའི་ཆེད་དུ་བླང་དོར་བྱེད་ཐུབ་ཡ་རུ་ག་རེ་འདུག་བ། དེ་ཚོའི་ཆེད་དུ་ཕན་པ་སྒྲུབ་ཐུབ་ཡ་ག་རེ་འདུག་བ། ཨ་ནི་ཅིག་གནོད་པ་འགོག་ཐུབ་ཡ་ག་རེ་འདུག་བ། དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། དེ་འདྲས་ཅིག་བྱུང་པ་ཡིན་པ་ཡིན་ན་གཞི་ནས་ཅིག་ང་ཚོ་མི་ཟེར་ཡ་དེ་བླང་དོར་གྱི་རྣམ་དཔྱོད་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ་དེ་བེད་སྤྱོད་ཡོད་པ་ཅིག་དང་དོན་ཡོད་པ་འབྲས་བུ་ཡོད་པ་ཅིག་ཕལ་ཆེར་ཡོང་གི་རེད། དེ་ལྟར་མ་ཡིན་པ་བྱས་ནས། ཨ་ནི་ད་ཅིག་མི་ལུས་ལེན་པ་ཙམ་ཞིག་དང་ཁོ་ག་རེ་ཞུ་ཅིག་དཀྱུས་མའི་གི་ང་རང་ཚོ་ཅིག་འཚོ་བ་སྐྱེལ་སྟངས་རུ་བྱས་བྱས་ད་གང་ལ་རང་དོན་ཡིད་བྱེད་ཀྱི་ཐོག་ནས་ཅིག་བཏང་བཞག་པ་ཡིན་མིན་ན། ད་དེ་འདི་འདྲའི་གི་མི་དེ་མཚམས་མཚམས་ཡོད་པ་ལས་མེད་པ་དགའ་བསམ་བསམ་རུ་ཆགས་འདུག་བ། མི་ཟེར་ཡ་དེ་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་འདི་ཞེད་སྣང་ཚ་པོ་རེད་ཤག་འཛམ་བུ་གླིང་འདིའི་ཐོག་ལ་ཡང་ང་ཚོ་ཅིག་སྟག་དང་གཟིག་དང་དོམ་དང་དྲེད་མོང་དང་དེ་ཚོ་ང་ཚོ་ཅིག་ཞེད་སྣང་ཚ་པོ་བརྩི་གི་ཡོད་རེད་དེ། དོན་དག་རྡོག་རྡོག་ལ་ད་མི་དེ་སྟག་དང་དོམ་དེ་ཚོ་ལས་ལྡབ་འབུམ་འགྱུར་གྱི་བའི་ཞེད་སྣང་ཚ་རུ་ཕལ་ཆེར་རེད་འདུག་ག་འཛམ་བུ་གླིང་ཅིག་གཏོར་བཤིག་གཏོང་ཡག་གི་མཚོན་ཆ་བཟོ་ཡོང་མཁན་སྟག་དང་གཟིག་མ་རེད། ང་ཚོ་མི་རེད། ད་ནང་བཞིན་ཅིག་དེང་སང་འཛམ་བུ་གླིང་ཐོག་ལ་ཡ་ག་ས་ག་ལ་ཡ་ཅིག་དམག་འཁྲུག་ཨ་ནི་ད་ནང་བཞིན་ཅིག་ད་ནད་ཡམས་ཀྱི་རིགས་འདྲ་མི་འདྲ་ད་འདི་ཡོང་བསྡད་ཡ་དེ། ད་འབྱུང་བའི་གནོད་པ་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡ་དེ། མང་ཆེ་ཅིག་ད་མིའི་རྐྱེན་ལས་བྱུང་བསྡད་པ། མིས་བཟོས་པའི། མིས་བཟོས་བཞག་པ། ད་མང་ཆེ་བ་འདི་རེད་འདུག་བ། དེ་ནས་འདིའི་རྒྱུ་མཚན་དེ་ཡིན་དུས་ཙང་མི་ཟེར་མཁན་དེ་ཞེད་སྣང་ཚ་པོ་ཞེ་དྲག་རེད། རེད་པ། དེ་འདྲ་ཡིན་དུས་ཙང་ད་དེ་ངེས་པར་དུ་ང་ཚོ་མི་ཟེར་ཡ་དེ་ཅིག་བསམ་བློ་དེ་ལེགས་པའི་ཕྱོགས་ལ་ཡང་བཏང་མ་ཐུབ་བྱས་བྱས། མིའི་གི་ད་རྣམ་རིག་ཟེར་ན་འདྲ་འདུག་མིའི་གི་ད་ག་ད་ཅིག་རྣམ་དཔྱོད་དེ་ངན་པའི་ཕྱོགས་ལ་ཡང་ཕྱིན་པ་ཡིན་ན། འཛམ་བུ་གླིང་འདི་ལ་ཡང་ཉེན་ཁ་ཆེན་པོ་ཞེ་དྲག་འཕྲད་ཡ་ཅིག་དང་། འཛམ་བུ་གླིང་འདིའི་ཐོག་ལ་ཡང་ཡོད་བསྡད་པའི་སྲོག་ཆགས་དེ་གི་འདི་ལ་ཡང་གནོད་སྐྱོན་ཆེན་པོ་ཞེ་དྲག་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ང་ཚོ་མི་རེ་ངོ་རེ་ནས་བཟུང་བྱས་བསམ་བློ་ཡག་པོ་བྱས་བྱས། བསམ་བློ་གཏིང་ཟབ་ས་ནས་བཏང་དགོས་ཡ་ཅིག་དང་རྒྱ་ཆེ་ས་ནས་བཏང་དགོས་ཡ་ནི་ཞེ་དྲག་གལ་ཆེན་པོ་རེད་ཤག་བསམ། དེ་དྲན་གྱི་ཡོད། ད་སྐད་ཆ་རྡོག་རྡོག་དེ་རེད་ཤག་ད། ད་དེ་ཡང་ང་ཚོ་དེའི་ནང་ནས་ཀྱང་ང་ཚོ་ལྷག་པར་དུ་ང་ཚོ་ཆོས་ཉམས་ལེན་བྱེད་མཁན་དེ་ཚོས། ཆོས་ཉམས་ལེན་བྱེད་མཁན་དེ་ཚོས་ང་ཚོ་ཚང་མ་ལ་ཅིག་ནང་པའི་མིང་རེ་ཅིག་ཡོད་རེད། ཨ་ནི་དེའི་ནང་ནས་ག་རེ་ཞུ་བ་ད་ཅིག་ཐེག་པ་ཆེན་པོ་དང་ཅིག་གསང་སྔགས་རྡོ་རྗེ་ཐེག་པའི་མིང་རེ་ཅིག་ཡོད་རེད། ད་དེ་མིང་དེ་ཡོད་པ་ཙམ་ཞིག་དང་། ཨ་ནི་འདི་ཆོས་བརྒྱུད་དེའི་ཁོངས་སུ་གཏོགས་པ་ཙམ་ཞིག་དང་། ཡང་ན་དེ་ཆོས་བརྒྱུད་དེ་དང་དེའི་ཅིག་སྟོན་པ་དང་བསྟན་པ་ལ་ཡང་དད་མོས་ཡོད་པ་ཙམ་ཞིག་གིས་ད་དེ་འགྲིག་འགྲོ་ཡ་ཅིག་ཁྱོན་ནས་རེད་མི་འདུག་དེ་ང་རང་གི་མྱོང་ཚོར་ཡིན། ག་རེ་ཟེར་ན་ཁོ་ཚོ་དེ་དེ་འདྲས་ཡིན་པ་ཙམ་ཞིག་གིས་འགྱུར་བ་གང་ཡང་ཕྱིན་མི་འདུག་གསུངས་འདུག་ནང་པ་རེད་ཟེར། མཛུབ་བཙུགས་ས་དེ་ཚོ་ནང་པ་ཡིན་པ་དང་མ་ཡིན་པའི་ཁྱད་པར་ཞེ་དྲག་མི་འདུག་བ། ད་ག་ནང་བཞིན་ཅིག་ཐེག་པ་ཆེན་པོ་རེད་ཟེར་མཛུབ་བཙུགས་བསྡད་ས་དེ་ཚོ་ཡང་ཐེག་པ་ཆེན་པོ་ཡིན་པ་དང་མ་ཡིན་པའི་ཁྱད་པར་ཞེ་དྲག་ཡོད་མ་རེད། དེ་ཁྱད་པར་དེ་མེད་དུས་ཙང་ནས་ཁོ་རེད་ཟེར་ལབ་ནས། ཁོ་ཅིག་ག་རེ་ཞུ་ད། མིང་ཙམ་ཞིག་མ་གཏོགས་པའི་དོན་ལ་ཡ། ཨ་ནི་ག་རེ་ཞུ་ད་ཅིག་མཚན་ཉིད་རུ་གང་ཡང་མ་རྫོགས་པའི་བཟོ་ཆགས་བསྡད་འདུག་དེ་འདྲས་ཆགས་པ་ཡིན་ན་ང་ཚོ་ཅིག་མི་ཚེ་དོན་མེད་འགྲོ་ཡ་རུ་ཅིག་དང་དུས་ཚོད་འཕྲོ་བརླག་བཏང་ཡ་རུ་ཅིག་ཕལ་ཆེར་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ང་ཚོས་ངེས་པར་དུ་ཨ་ནི་ད་མ་གཞི་ནས་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་བསྡད་འདུག་ཟེར་ལབ་པ་ཡིན་ན། སྔོན་ནས་ང་ཚོ་མི་གཅིག་ཡིན་པ་དེ་ང་ཚོ་མི་གཅིག་ཡིན་པའི་ངོས་ནས་འགན་འཁུར་དགོས་ཡ་གི་གནས་ཚུལ་དེ་ཚོ་ཡག་པོ་ཅིག་ཧ་མ་གོ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་མང་པོ་དེ་འཕྲད་བསྡད་འདུག་གསུངས་འདུག་ང་ཚོ་འགན་འཁུར་དེ་འགན་འཁུར་ཐུབ་པའི་མི་ཞིག་ཆགས་ཀྱི་འབད་བརྩོན་བྱེད་དགོས་འདུག་ད་གིན་ཞུས་པ་ནང་བཞིན། ང་ཚོ་བློ་ལྡོག་རྣམ་བཞི། མགོ་བློ་ལྡོག་རྣམ་བཞི་ནས་བསམ་བློ་བཏང་ཡོང་དུས་ཙང་དལ་འབྱོར་རྙེད་དཀའ་དེ་བསམ་བློ་བཏང་དགོས་ཡ་རྒྱུ་མཚན་དེ། དང་པོ་ནས་ཁྱོད་རང་སྔོན་ལ་ཡ་ཅིག་ག་རེ་ཞུ་བས། དཀོན་མཆོག་གསུམ་ལ་ཡ་དེ་དད་པ་ཡིད་ཆེས་ཞིག་བྱེད་གཅིག་བྱེད་གཉིས་བྱེད་ཟེར་མ་ཡིན་པ་བྱས་བྱས་སྔོན་ལ་ཡ་ཁྱོད་རང་ཅིག་མི་ཅིག་ཡིན་པ་དེ་རིན་ཐང་དང་ཨ་ནི་ནུས་པ་དེ་ག་འདྲ་ཞིག་རེད་འདུག་བསམ་བློ་ཡག་པོ་བཏང་བྱས་དེའི་ཕན་ནུས་དེ་ཕན་ནུས་ཀྱི་འབྲེལ་བ་ག་འདྲ་ཞིག་བྱུང་གི་འདུག་ཕན་ནུས་ཀྱི་འབྲེལ་བ་ག་འདྲ་ཞིག་ཡོང་གི་འདུག་དེ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞིག་ཡིན་ས་རེད། ད་དེ་འདྲ་ཡིན་དུས་ཙང་ནས། ང་ཚོས་དགེ་བ་རབ་ཕྲན་བུ་བྱས་ཉམས་ལེན་ཕྲན་བུ་བྱས་པ་ཡིན་པ་ཡིན་ན་ཡང་དེ་ལ་ཡང་ཡར་རྒྱས་གང་ཡང་མེད་པ་སྐྱེད་ཐོན་ཡ་མེད་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་གཙོ་བོ་དེ་ཨ་ནི་དལ་འབྱོར་རྙེད་དཀའ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་ཡ་འདི་ཤོ་ལོ་ཀ་འདི་ཨ་ནི་ཉམས་ལེན་ཡག་པོ་མ་བྱས་པའི་གོ་བ་ལ་ཡང་བསམ་བློ་ཡག་པོ་བཏང་བྱས་ཉམས་ལེན་ཡག་པོ་མ་བྱས་པའི་སྐྱོན་རེད། བླ་མ་གོང་མ་རྣམས་ཀྱི་གསུང་སྒྲོས་ལ་ཡང་དེ་འདྲ་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་མ་མཐའ་ཡང་པའི་ཤོ་ལོ་ཀ་འདི་ཉི་མ་རེ་ལ་པའི་ཚར་100་ཙམ་སྐྱོར་ནས། ཨ་ནི་དེ་ཚིག་སྐྱོར་བ་ཙམ་མ་ཡིན་པར་དོན་ལ་ཡང་ན་ལེགས་པར་བརྟགས་ཤིང་དཔྱད་ནས་ཚིག་དེའི་དོན་ལ་ཡང་པའི་བསམ་བློ་བཏང་ཐུབ་པ་ཅིག་དགོས་ཀྱི་རེད། དེ་འདྲས་ཅིག་བྱུང་པའི་ཉིན་མོ་དེ་ལ་ཡང་ཨ་ནི་གཞི་ནས་ཅིག་ག་རེ་ཞུ་བས། ང་ཚོའི་ཆོས་ཀྱི་གཞུང་ནས་བཤད་བསྡད་ཡག་གི་ཅིག་སེམས་ཅན་ལ་ཕན་རྒྱ་ཆེར་བཏགས་ཡག་དེ་ཚོ་རིམ་པ་བཞིན་དུ་རིམ་པ་བཞིན་དུ་བསླབས་ནས་ཨ་ནི་རང་གཞན་དོན་གཉིས་སྒྲུབ་པ་ཅིག་གི་སྐྱེས་བུ་མཆོག་ཏུ་གྱུར་པ་ཅིག་ཆགས་ཐུབ་ཡག་གི་ང་ཚོས་འབད་རྩོལ་བྱེད་དགོས། དེ་འདྲས་མ་བྱས་པ་གཞི་རྩ་ཁོ་རང་མེད་པ་ཅིག་ལ་ཡ་གཞི་རྩ་བསམ་བློ་ག་འདྲས་སེ་བཏང་དགོས་ཀྱི་ཡོད་པ་དེ་ཧ་མ་གོ་ཅིག་ལ་ཡ་ད་ཅིག་བ་མཆོང་རྒྱག་རྒྱབ་བཞིན་གྱི་རྡོ་རྗེ་འཆང་གི་དགོངས་པ་སྒྲུབ་བཞག་གི་ཡིན་ཟེར་དེ་ཚོ་ད་དཀའ་ལས་ཁག་པོ་ཞེ་དྲག་རེད། མི་བཟང་པོ་ཅིག་མ་ཆགས་གོང་ནས་རྡོ་རྗེ་འཆང་ཆགས་ཡ་ཆགས་ཨ་ཡོད་ན། རེད་པ། དེ་འདྲ་ཡིན་དུས། ངེས་པར་དུ་ཅིག་མི་བཟང་པོ། འགན། Responsibility ཟེར་མ་རེད་པས། དེ་འདྲ་ཅིག་འགན་ཁུར་ཡོད་ལྡན་གྱི། དེ་འདྲ་ཅིག་མི་ཡག་པོ་ཆགས་དགོས་ཡ་དེ། ཅིག་ནང་པ་ཅིག་ཡིན་པས། མི་ཡི་གྲུ་ལ་བརྟེན་ནས་ནི་ཅི་ཟེར་བྱོས་པ། མི་ཡི་གྲུ་ལ་བརྟེན་ནས་ནི། འཛིང་ན་ཐག་པ་གམ་ན་གནས་ཟེར་བྱོས་མ་རེད་པས། ད་དེ་འདྲ་ཅིག་ཡོད་སྲིད་ཡོད། དེ་འདྲ་ཡིན་དུས་ཙང་ནས་ངེས་པར་དུ་འདི་འདྲས་ཀྱི་ད་མི་གཤིས་བཟང་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ཆོས་ཀྱི་ཉམས་ལེན་ཅིག་བྱས་པ་ཡིན་ན། ཨ་ནི་གཞི་ནས་ཅིག་དོན་འགྲུབ་ཀྱི་རེད་མ་གཏོགས་མི་གཤིས་བཟང་པོ་ཅིག་མེད་པའི་ཐོག་ནས་ཅིག་ཆོས་ཀྱི་ཉམས་ལེན་ཅིག་བྱས་བཞག་ཡིན་གཉིས་བྱས་བཞག་ཡིན་ཟེར་དེ་ཚོ་དེ་མཚམས་མཚམས་ཡང་ཁྱད་མཚར་པོ་ཞིག་འདུག་ད་དེ་ནས། ད་དེ་འདྲ་བའི་གི་དལ་འབྱོར་རྙེད་པར་དཀའ་བ་དེ་འདྲ་ཅིག་བྱུང་ཐོབ་རེད་པ། ད་དལ་འབྱོར་དེ་སྙིང་པོ་ལེན་ཚུལ། དེ་ལས་ཡང་ཅིག་ངས་ད་གིན་ཞུས་པ་ནང་བཞིན། ཅིག་ཚེ་འདིའི་ལྟོ་གོས་གཏམ་གསུམ། ཨ་ནི་སྙན་གྲགས་ལ་སོགས་པ་སྒྲུབ་ཐུབ་པ་ཙམ་ཞིག་གིས་ཨ་ནི་དལ་འབྱོར་དེ་དོན་ཡོད་པ་ཅིག་དང་སྙིང་པོ་ཡོད་པ་ཅིག་ཆགས་ཐུབ་ཀྱི་མ་རེད། དལ་འབྱོར་དོན་ཡོད་པ་སྙིང་པོ་ཡོད་པ་ཞིག་ཆགས་པར་བྱེད་པ་ལ་ཡ། ཨ་ནི་བས་ག་རེ་ཞུ་བས། མ་མཐའ་ཡང་ཅིག་ཚེ་ཕྱི་མ། ཅིག་མངོན་མཐོའི་གི་གོ་འཕང་ཟེར་བ་མ་རེད་པས། ཅིག་དེ་འདྲས་སྒྲུབ་ཐུབ་ཡག་ཅིག་དགོས་ཀྱི་རེད། ད་ང་ཚོ་ཅིག་སྐྱེས་བུ་ཆུང་ངུའི་ཅིག་སྐད་ཆ་བཤད་པ་ཡིན་ན་མ་མཐའ་ཡང་ཅིག་མངོན་མཐོའི་ཚེ་ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཐུབ་པ། ཅིག་ལྷ་མིའི་རྟེན་བཟང་སྒྲུབ་ཐུབ་མཁན་སྒྲུབ་པ་ཅིག་དེ་འདྲས་ཅིག་དགོས་ཀྱི་རེད། ད་དེ་འདྲས་གསུངས། ད་དེ་འདྲས་ཅིག་དགོས་ཀྱི་ཡོད་པས་ནི་དེ་སྒྲུབ་པར་བྱེད་པ་ལ་ཡ། ཨ་ནི་ད། ཆོས་དགེ་བ་ཅིག་སྒྲུབ་ཐུབ་དགོས་རེད། དེ་སྒྲུབ་པའི་ད་དེ་འདྲ་ཅིག་ཡོང་ཡག་གི་རྒྱུ་དེ་ག་རེ་ཟེར་ན་ད་དགེ་བ་བསགས་པ་ལ་བརྟེན་ནས་ད་འབྲས་བུ་བདེ་བ་ཡོང་གི་རེད་བ། རྒྱུ་བཟང་པོ་ཅིག་ལ་བརྟེན་ནས་འབྲས་བུ་བཟང་པོ་སྐྱེ་གི་རེད། དེ་འདྲ་ཡིན་དུས་ཙང་ད་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་དགེ་བ་ལ་བསླབ་དགོས་ཡོད་རེད། ད་རྒྱུ་དགེ་བ་ལ་བསླབ་དགོས་པ་ཡིན་དུས་ཙང་ནས་ཨ་ནི་ཆོས་དགེ་བ་ཟེར་ན་ཡང་ད་ཆོས། ད་དེའི་ནང་གི་དགེ་བ་དགེ་བ་ཟེར་ཡ་དེ་ད་གཙོ་བོ་ང་ཚོ་ཅིག་ད་དགེ་བ་བཅུ་ལ་སོགས་པའི་མང་པོ་བཤད་ཡ། ད་དགེ་བ་བཅུ་བཤད་ཡ་དེ་སྤྱིར་བཏང་གི་དགེ་བ་ཐམས་ཅད་དགེ་བ་བཅུ་གི་ནང་ལ་ཡ། དགེ་བ་ཡིན་ན་དགེ་བ་བཅུ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། དེ་ཡིན་པས་ན་ད་དེའི་ནང་ནས་གཙོ་བོ་དེ་ཨ་ནི་དགེ་བ་བཅུ་དེ་ཕལ་ཆེར་ང་ཚོ་བསམ་བཞིན་དུ་དཔེར་ན་ད་སྲོག་རུ་བཅད་པ་ཡིན་ན་ཡང་བསམ་བཞིན་དུ་ཨ་ནི་ད། ཅེས་པའི་སུ་གཞན་གྱི་སྲོག་བཅད་པ་དེ་མི་དགེ་བ་བཅུའི་ནང་ལ་ཡ་ནང་གི་ཨ་ནི་སྲོག་བཅད་པ་དེ་ཕལ་ཆེར་བཞག་གི་ཡོད་རེད་པ། བྱས་ཙང་ཅིག་བསམ་བཞིན་དུ་བྱས་པ་དེ་དག་ཐམས་ཅད་ཕལ་ཆེར་ད་དགེ་བ་བཅུ་དང་མི་དགེ་བ་བཅུའི་ནང་ལ་བཞག་སྟངས་དེ་བསམ་བཞིན་དུ་བྱས་པ་དེ་དེ་བཞག་དགོས་མེད་འགྲོ། དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་དགེ་བ་དགེ་བ་ཟེར་ཡ་དེ་སྔོན་ལ་ཡ་སེམས་ལ་ཡ་འགྱུར་བ་བཏང་ནས། སེམས་ལ་ཡ་འགྱུར་བ་བཏང་ནས་ཨ་ནི་སེམས་རྒྱུད་པའི་ག་རེ་ཞུ་བས་ ཞི་བ་ཅིག་དང་དུལ་བ་ཅིག་དང་། སེམས་རྒྱུད་ཉོན་མོངས་པའི་དབང་དུ་མ་འགྲོ་བ་ཅིག་དེ་འདྲས་ཅིག་བྱུང་བ་ཡིན་ན། ཨ་ནི་དགེ་བ་ཟེར་ཡ་དེ་འགྲུབ་ཀྱི་ཡོད་པ་ཡིན་པ་རེད། དེ་འདྲས་ཅིག་མ་ཡིན་པ། ཨ་ནི་ཅིག་ལུས་ཀྱི་རྣམ་འགྱུར་ལེགས་པ་ཙམ་ཞིག་དང་། ངག་ནས་སྨྲ་བ་སྙན་པ་ཙམ་ཞིག་གིས་ཨ་ནི་ད་དགེ་བ་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་རེད། དགེ་བ་བཅུའི་ནང་གི་དགེ་བ་དེ་ཕལ་ཆེར་ཅིག་བསམ་བཞིན་དུ་གང་ལྟར་ཅིག་ཀུན་སློང་བཅོས་ནས་ཅིག་བསམ་བཞིན་དུ་བྱ་ཅིག་མ་ག་ཤོད་རེད། བསམ་བཞིན་དུ་བྱས་པ་ཅིག་ལ་ཡ་ཕལ་ཆེར་ད་བཞག་དགོས་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་བསམ་བློ་བཏང་དགོས་ཡོད་རེད་པ། བསམ་བློ་བཏང་དགོས་ཡོད་པ་ཡིན་དུས་ཙང་ནས། ཨ་ནི་བསམ་བློ་བཏང་ལ་ཡ་བསམ་པ་ལ་ཡ་འགྱུར་བཅོས་བཏང་དགོས་ཡོད་རེད། བསམ་པ་ལ་ཡ་འགྱུར་བ་བཏང་བ་བྱས་པ་ལ་ཡ་ང་ཚོས་ཅིག་ཆོས་ཟེར་ཡ་དེ་གཙོ་བོ་ཅིག་བསམ་པ་ལ་ཡ་འགྱུར་བ་བཏང་བ་ཅིག་དང་། བསམ་པ་ལ་ཡ་ཨ་ནི་ག་རེ་ཟེར་ད་བཟོ་བཅོས་རྒྱབ་པ་རེད་པ་ཅིག་ལ་ཡ་ཨ་ནི་ཆོས། དེ་འདྲའི་བཟོ་བཅོས་རྒྱག་ཡག་གི་ད་ལག་ཆ་རེད་པ་དེ་ལ་ཡ་ཨ་ནི་ཆོས་ཟེར་གྱི་ཡོད་རེད་པ། ད་དེ་ནས་ཡིན་དུས་ཙང་ད་ཆོས་སྒྲུབ་དགོས་ཀྱི་ཡོད་རེད། ད་ཆོས་བྱས་པ་ལ་ཡང་ད་ལམ་གྱི་རིམ་པ་དེ་ཚོ་ཤེས་དགོས་རེད། ལམ་གྱི་རིམ་པ་མ་ཤེས་པ་ཡིན་ན་ཨ་ནི་ཆོས་ཉམས་ལེན་བྱེད་ལུགས་ཤེས་ཀྱི་མ་རེད། ག་རེ་རེད་ཟེར་ན་ད་ང་ཚོ་ཅིག་སོ་སོའི་གི་ཅིག་ནུས་པ་འདྲ་མི་འདྲ་ས་སོ་སོའི་གི་བློ་ཡི་ནུས་པ་དང་ཅིག་སོ་སོའི་གི་ནུས་ཚོད་དེ་འདྲ་མི་འདྲ་ཡོད་རེད། མི་སོ་སོ་སོ་ལ་ཡ། དེ་འདྲ་ཡིན་དུས་ཙང་ན་དེ་ནུས་པ་འདྲ་མི་འདྲ་ཡོད་པ་ཡིན་དུས་དེ་ལ་ཡ་ཨ་ནི་རིམ་པ་བྱས་བྱས་ཨ་ནི་ལམ་གྱི་རིམ་པ་དང་བསྟུན་པའི་ཐོག་ནས་རིམ་པ་བྱས་བྱས་བསླབ་དགོས་རེད། མ་གཏོགས་ཨ་ནི་ཅིག་ལམ་སང་ལམ་སང་ཅིག་ག་རེ་ཞུ་བའི་ཁ་ཤས་ཡང་ཅིག་ད་དེང་སང་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། ཅིག་མང་པོ་ཅིག་ལ་ཡ་དེ་འདྲས་ཅིག་སྔོན་ལ་ཡ་ཅིག་ལམ་རིམ་གྱི་ད་དེ་འདྲས་གོ་བ་དང་ཅིག་ལམ་རྒྱུད་ལ་མ་སྐྱེས་པའི་གོང་ནས། ལམ་རྒྱུད་ལ་མ་སྐྱེས་སོང་མ་རེད། ད་ཅིག་དེ་འདྲས་ཀྱི་གོ་བ་མ་ཆགས་པའི་སྒང་ནས་ཨ་ནི་ཅིག་ཐེག་པ་གསང་སྔགས་ཆོས་དེ་ཚོ་བསླབ་བྱ་དུས་ཙང་ནས་ཨ་ནི་ཅིག་ག་རེ་ཞུ་ཅིག་དང་པོ་དུ་བ་ད་ཅིག་དད་པ་ཆེ་མདོག་ཁ་པོ་ཅིག་དད་པ་འཕེལ་ཡག་རེད་ཅིག་ག་རེ་ཞུ་རྩ་ཆེ་མདོག་ཁ་པོ་ཅིག་ཡོད་རེད། དེ་ཡིན་ནའི་རིམ་པས་རིམ་པས་ཅིག་དེ་རྙོག་དྲ་མང་པོ་ཡོང་གི་འདུག་བ། དེ་ནས་དང་པོ་ངས་ལས་གཞི་རྩ་བྱས་རིམ་པས་བྱས་བྱས་ཨ་ནི་ཅིག་ལམ་རིམ་པས་བསླབ་ཡག་བྱུང་བ་ཡིན་མིན་ན། ཨ་ནི་ཡག་པོ་ཡོང་གི་རེད། ད་ག་ནང་བཞིན་དཔེར་ན་ཅིག་གསང་སྔགས་ཀྱི་ཆོ་ག་དང་ཕྱག་ལེན། མདོར་ན་ཅིག་ཕྱག་དང་བསྐོར་བ་ཁ་ཏོན་བཟླས་བརྗོད་ཚུན་ཆད། དེ་དག་ཐམས་ཅད་ངོ་བོའི་སྒོ་ནས་ད་ཆོས་རེད་དེ་ཡིན་པས་ཡིན་ནའི་ལམ་རིམ་དེ་མ་ཤེས་པ་ཡིན་ན་དེ་དང་དེ་བྱེད་ལུགས་ཤེས་ཀྱི་མ་རེད། བྱེད་ལུགས་མ་ཤེས་པ་ཡིན་དུས་ཙང་ད་གཡམ་རྒྱུག་དང་ལད་མོ་ལད་མོ་ཙམ་གཞན་གྱི་ལད་མོ་བྱ་ཅིག་དང་ཨ་ནི་གཞན་གྱི་རྗེས་སུ་འབྲངས་ནས་བྱས་པ་ཙམ་མ་གཏོགས་པའི་ཆོས་དངོས་གནས་ཅིག་བྱས་པའི་གོ་ཆོད་ཀྱི་མ་རེད། ད་དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཅིག་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་པོ་ཆེ། ཨ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། ཐར་པ་དང་ཐམས་ཅད་མཁྱེན་པའི་སར་འགྲོ་བའི་སྐྱེས་བུ་མཆོག་གི་ལུགས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་བོད་གངས་ཅན་གྱི་ཨ་ནི་མཁས་གྲུབ་དུ་མའི་གི་ཐུགས་ཀྱི་བཅུད་ཕྱུང་བ། ད་འདི་འདྲའི་ད་ལམ་ཟབ་མོ་བྱང་ཆུབ་ཀྱི་ལམ་གྱི་རིམ་པ་ལ་ཡང་ད་ཁྲིད་ཞུ་ཡ་ཡིན་པ་རེད། ད་དེ་ལ་ཡང་ཨ་ནི་ག་རེ་ཞུ་རེད་ད། བི་ཀ་མ་ལ་ཤཱི་ལའི་མཁས་པ་རྣམས་ཀྱིས་ཨ་ནི་པའི་བཞེད་པ་ནང་བཞིན་བྱས་ནས། ཆོས་ཀྱི་ཁུངས་བཙུན་པའི་ཆེད་དུ་ཨ་ནི་ཐོག་མར་མཛད་པ་པོའི་ཆེ་བ། དེ་ནས་ཨ་ནི་གདམས་ངག་ལ་གུས་པ་བསྐྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ། ཨ་ནི་དེ་བཞིན་དུ་ཨ་ནི་ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཡང་ཉན་བཤད་ཇི་ལྟར་བྱ་བའི་ཚུལ། ད་དེ་གསུམ་སྔོན་དུ་འགྲོ་དགོས་པ་དེ་གལ་ཆེ་བ་ཡིན་པ་ཡིན་དུས་ཙང་ནས་དེ་ག་དེ་ཅིག་ཞུས་པ་ཡིན་མིན་ན། ད་ཐོག་མར་གཞུང་འདི་མཛད་པ་པོ་གསུངས་པ་རེད་པ། ད་ང་རང་འདི་བསྟན་བཅོས་འདི་རྩོམ་པ་པོ་ཆེ་བ་ཞུས་པ་ཡིན་མིན་ན། ད་དེ་ལ་ཡང་ཨ་ནི་བསྐལ་པ་འདི་ད་ང་ཚོས་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་ད་བང་གལ་ནས་དེང་སང་ཕལ་ཆེར་བང་གལ་ལ་སོང་བ་རེད། ད་ཀ་ལི་ཀ་ཏའི་ཕྱོགས་དུ་བ་མེད་འགྲོ། ས་ཆ་ཏན་ཏན་ག་རེ་ཡིན་ངས་ཞུ་ཡག་ཟེར་གྱི་མེད། ད་ཕལ་ཆེར་ཀ་ལི་ཀ་ཏའི་ཕྱོགས་བང་གལ་ལི་ཕྱོགས་དུ་བ་ཡིན་མི་འདྲ། ཨ་ནི་ཟ་ཧོར་གྱི་ཡུལ་དུ་ཡ་ཨ་ནི་རྒྱལ་རིགས་སུ་སྐུ་བལྟམས། ཨ་ནི་ཅིག་སྡེ་སྣོད་གསུམ་དང་། ལུང་གི་ཡོན་ཏན། ཨ་ནི་དེ་ཚུལ་བཞིན་དུ་སྒྲུབ་པའི་ཨ་ནི་རྟོགས་པའི་ཡོན་ཏན་མཐའ་དག་ལ་བའི་མངའ་བརྙེས། ད་ག་ནང་བཞིན། བཀའ་དྲིན་ཆེ་ཤོས་ད་ཁོང་གི་མཛད་པ་འཕྲིན་ལས་ཀྱི་ནང་ནས་དཔེ་ཅིག་དཔེ་འབུར་དུ་ཐོན་ཤོས་རབ་དེ་ཨ་ནི་ཁོང་ཅིག་བོད་ལ་ཡར་ཕེབས་བྱས། ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་དཔེ་དུ་མ་བསྐོར་ནས། ཅིག་བསྟན་པ་ལ་ཡང་དག་ཐེར་མཛད། ལྷག་པར་དུ་ནི་ལམ་རིམ་གྱི་གཞུང་འདི་མཛད་པ་ལ་བརྟེན་ནས་ཅིག་རྒྱལ་བའི་བསྟན་པའི་གི་དཔེ་ཁ་ཤོ་ཅིག་སྲོལ་མ་ནུབ་པ་བྱས་ནས། ད་གང་ལྟར་ལམ་རིམ་འདི་བརྩམས་པ་ལ་བརྟེན་ནས་གང་ལྟར་ང་ཚོ་ཅིག་ལ་ཡང་ཅིག་ཚང་མས་ཅིག་ལམ་རིམ་ལམ་རིམ་ཟེར་ཡ་རུ་ཅིག་དེ་འདྲའི་ཅིག་གི་གཞུང་བཟང་པོ་ཅིག་འཆད་ཉན་བྱ་ཡོད་པ་འདི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་དྲིན་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་པཎྜི་ཏ་པ་ག་རེ་ཟེར་ནག་ཚོ་ལོ་ཙཱ་བ་ཆེན་པོའི་བསྟོད་པ་80་པ་ལས། ཇོ་བོ་བོད་དུ་མ་བྱོན་ན། ཐམས་ཅད་ལུང་བ་བཞིན་དུ་འགྱུར། གསུངས་པ་ནང་བཞིན། སྐབས་དེ་དུས་ཙང་ནས་བོད་ལ་ཡང་སྔགས་ཀྱི་ཉམས་ལེན་དེ་ཚོ་དཔེ་སྔགས་ཀྱི་ཉམས་ལེན་དེ་ཚོ་བྱས་པས་སྔགས་འཆོལ་བར་སྤྱད་ནས་ཨ་ནི་ད་ཅིག་གང་བྱུང་མང་བྱུང་བྱས་བསྡད་ཀྱི་ཡོད་ས་རེད། ད་མདོ་ཡི་ཉམས་ལེན་གྱི་ཆ་ནས་བྱས་པ་ཡིན་ན་ནི་ཨ་ནི་ད་སྣ་ཆེན་ཟེར་བ་དང་། མཁས་པ་སྔ་མ་ཚོས་མཛད་བཞག་པའི་མཆན་ཕྲན་བུ་ཕྲན་བུ་མ་གཏོགས་པའི་དེ་འདྲའི་ཅིག་བཤད་སྒྲུབ་ཀྱི་རྒྱུན་བཟང་པོ་མེད་པ་བྱས་ནས་མདོ་སྔགས་གཉིས་ཀའི་གི་ཉམས་བཞེས་ཐམས་ཅད་ད་ཧ་ཅང་ཉམས་སྨད་པའི་དུས་སྐབས་ཅིག་ཡིན་པ་རེད། དེའི་སྐབས་ལ་ཡང་ནི་ལྷ་བཙུན་བྱང་ཆུབ་འོད་ཀྱིས་ད་གང་ལྟར་སྙིང་སྟོབས་ཆེན་པོའི་སྒོ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་སྤྱན་དྲངས་ནས་རྒྱལ་བའི་བསྟན་པ་སླར་ཡང་གསལ་བར་དེ་བྱུང་བ་རེད། དེ་རིང་དུས་ཙང་ནས་སྤྱིར་རྒྱ་གར་གྱི་པཎྜི་ཏ་འདི་ཚོ་དངོས་གནས་ཀྱི་བོད་ལ་བཀའ་དྲིན་ཆེན་པོ་རེད་ཤག་དེའི་ནང་ནས་ཀྱང་ཇོ་བོ་རྗེ་ལྷ་གཅིག་འདི་ཨ་ནི་བོད་ཀྱི་བསྟན་པ་གསལ་བ་ལ་ཡང་བཀའ་དྲིན་རྨད་དུ་བྱུང་བ། ཡང་སྒོས་སུ་ང་ཚོ་ད་གིན་ཞུས་པ་ནང་བཞིན་སྤྱིར་བཀའ་བརྒྱུད། ཡང་སྒོས་སུ་དྭགས་པོའི་བཀའ་བརྒྱུད། དེའི་ནང་ནས་ཀྱང་སྒྲུབ་བརྒྱུད་བཀའ་མ་ཀམ་ཚང་གི་རྗེས་འཇུག་པ་ཚོས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་ང་ཚོ་ཚང་མའི་ལས་འགན། ད་ལས་འགན་ཟེར་ན་ད་ལས་འགན་ཟེར་ན་ཡང་ཅིག་ཁྱད་མཚར་འདུག་བ། ཡང་དེ་ང་ཚོ་ཚང་མས་ཅིག་སྙིང་ཐག་པ་ནས་བཀའ་དྲིན་དྲན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་གཉིས་པ་ཆོས་ཀྱི་ཆེ་བ་ཞུས་པ་ཡིན་མིན་ན། ཨ་ནི་ད་གིན་ཞུས་པ་ནང་བཞིན་ད་གཙོ་བོ་གཙོ་བོ་དེ། ཨ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་དངོས་གནས་ཅིག་སྐབས་དེ་ད་ཅིག་ཁོ་རང་པའི་དགོངས་པ་ཟབ་མོ་ཞེ་དྲག་བཞེས་གནང་མཁན། ཨ་ནི་ཅིག་ཆགས་སྡང་དང་ཕྱོགས་རིས་མི་མཛད་མཁན་དེ་འདྲས་ཅིག་པའི་མཁས་པ་ཕུལ་དུ་བྱུང་བ་ཞིག་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་བི་ཀྲ་མ་ལ་ཤི་ལ་ལ་ཡ་སྐབས་དེ་དུས་ཙང་ནས་ཨ་ནི་རྩ་བའི་སྡེ་བཞི་ཚང་བར་བཞུགས་གསུངས་འདུག་བ། ཅིག་རྩ་བའི་སྡེ་པ་བཞི་པའི་ཆ་ཚང་བ་ཅིག་ཡོད་རེད། ཚང་བར་བཞུགས་ཡོད་རེད། ཚང་མས་ཨ་ནི་པའི་མགྲིན་གཅིག་དང་དབྱངས་གཅིག་གི་ཐོག་ནས་ཨ་ནི་ཇོ་བོ་རྗེ་ལ་ཡ་བསྟོད་བཀུར་བསྔགས་པ་ཞུ་གི་རེད། བྱས་ཙང་ད་ག་ནང་བཞིན་ཇོ་བོ་རྗེ་བོད་ལ་ཡར་ཕེབས་ནས་ཡང་དེའི་འབྲོམ་སྟོན་པ་ལ་ཡར་གསུངས་འདུག་བ། ང་ཨ་ནི་པའི་དེ་ག་རེ་ཟེར་དེ་ཕལ་ཆེན་སྡེ་པ་རེད། ཁྱོད་རང་གཞི་ཐམས་ཅད་ཡོད་པ་རྣལ་མ་རེད། ད་དུང་ད་མང་བཀུར་བའི་སྡེ་པ་དང་གནས་བརྟན་པའི་སྡེ་པ་དེ་ཚོ་ཡིན་ན་ཡང་སྤྱན་དྲངས་ནས་ནི་སྡེ་པ་བཞི་ཀའི་ཨ་ནི་ད་དགེ་འདུན་གྱི་སྡེ་བཙུགས་ན་ཡག་པོ་འདུག་ད་ཞུ་དུས་ཙང་ན་ད་དུས་ཙང་ན་ད་དེ་བོད་ལ་ཡ་ད་དེ་གསུང་སྟངས་ཁ་ཤས་འདུག་ཁ་ཤས་ཟེར་ན་ནི་ད་དེ་ཕལ་ཆེན་པའི་སྡེ་པ་དེ་ཁོ་རང་གི་ཕྱག་བཞེས་ལ་ཡ་ཕྱག་ལེན་ལ་ཡ་སྡེ་པ་དེའི་ནང་ནས་ཅིག་རྩ་གཞི་བྱུང་བ་ཡིན་པས་ན་སྡེ་པ་གཞན་དག་གིས་ཡང་སྡོམ་པ་སླར་ཡང་འབོག་ཆོག་པ་རེད་པ་འདི་འདྲས་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ཡང་བོད་སྐབས་དེ་དུས་ཙང་ནི་བོད་པ་ཚང་མ་ལོ་པའི་ཅིག་པའི་ཅིག་འདྲ་མི་འདྲ་བའི་བྱེ་བྲག་རུ་ཆོད་བྱས་པའི་སྔགས་དེ་ཚོ་ཁྱད་པར་ཅན་འདྲ་མི་འདྲ་བྱེ་བྲག་ཆོད་ཡོང་དུས་ཙང་ནས་ད་དེ་འདི་འདྲས་གསུངས་ནས་ད་དེ་འདྲས་ཡང་དེ་འདྲས་བྱུང་བ་ཡིན་ན་ཨ་ནི་ཉེན་ཁ་ཡོང་འདུག་ཟེར་བྱས་བྱས་འབྲོམ་སྟོན་པས་གསོལ་འདེབས་ཞུས་པ་རེད་ཟེར་ཅིག་བྱས། ཡང་ཁ་ཤས་ཅིག་གི་ལུགས་ལ་ཡ། ཨ་ནི་ད་ཡང་སྡེ་པ་བཞི་ཨ་ནི་འདི་འདྲའི་དགེ་འདུན་གྱི་སྡེ་བཙུགས་པ་ཡིན་མིན་ན་ཨ་ནི་ཕན་ཚུན་རྩོད་པ་ཡོང་ཡ་རུང་དེ་འདྲས་ཀྱི་ཉེན་ཁ་ཡོད་པ་ཡིན་ཙང་ཨ་ནི་མ་བཙུགས་རོགས་ཞེས་ཞུས་པ་རེད་ཟེར། ད་དེ་འདྲས་ཀྱི་གསུང་སྟངས་རུང་མང་པོ་ཡོད་རེད། ད་གང་ལྟར་གང་ཡིན་ནའི་མིན་ནའི་ཨ་ནི་ཇོ་བོ་རྗེ་ལྷ་གཅིག་ཁོ་རང་གི་ཐུགས་བཞེད་ལ་ཡ་བསྟན་པ་ཐམས་ཅད་གྲུ་བཞི་ལམ་དུ་ཁྱེར་བ་ཞིག་དགོས་ཀྱི་རེད། ད་དུས་རྒྱུན་གྲུ་བཞི་ཟེར་ཡ་དེ་ལ་ཡ་གྲུ་བཞི་ལམ་དུ་ཁྱེར་བ་ཟེར་ཡ་དེ་ལ་ཡ་ སྡེ་སྣོད་ག་རེ་ཞུ་ད། སྡེ་སྣོད་བཞི་དང་རྒྱུད་སྡེ་བཞི་དང་ཅིག་མང་པོ་ཅིག་ལ་ཡ་སྦྱར་བ་དེ་ཡོང་བསྡད་འདུག་སྟེ། ཡིན་པས་ན་སྐབས་འདི་ལ་ཡ་ཅིག་བསྟན་པ་ཐམས་ཅད་གྲུ་བཞི་ལམ་དུ་ཁྱེར་བ་ཟེར་དུས་ཙང་ནས། ཕྱོགས་གཅིག་ནས་བྱས་པ་ཡིན་ན་ཅིག་བསྟན་པ་ཕྱོགས་རིས་མེད་པ་བྱས་ནས། ཨ་ནི་ཉམས་སུ་ལེན་ཡ་དེ་འདྲ་ཅིག་ལ་ཡ་དེ། སྐབས་གཅིག་སྡེ་པ་བཞི་ལ་སོགས་པ་དང་། ཨ་ནི་རྒྱུད་སྡེ་བཞི་ལ་སོགས་པ་དེ་འདྲའི་ཕྱོགས་རིས་མ་བྱས་པ་བྱས་ནས་ཉམས་སུ་ལེན་ཡ་དེ་ལ་ཡ་བསྟན་པ་ཐམས་ཅད་གྲུ་བཞི་ལམ་དུ་ཁྱེར་བ་བྱས་བྱས། བཤད་དགོས་མེད་འགྲོ་བསམ་བསམ་རུ་ཅིག་ད་ཇོ་བོའི་རྣམ་ཐར་དེ་ཚོའི་ནང་ཡོང་བསྡད་ཀྱི་འདུག་ད་གང་ལྟར་གང་ཡིན་མིན་ཁོང་གི་དགོངས་པ་བཞེས་སྟངས་རུ་འདི་དཔེ་ཅིག་བསྟན་པ་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ལ་ཡང་ཁྱབ་བསྡད་འདྲ་པོ་ཅིག་དང་པས། བསྟན་པ་ཐམས་ཅད་ཀྱི་པས། བསྟན་པ་གྲུབ་མཐའ་དང་། ད་ནང་བཞིན་པའི་ཆོས་བརྒྱུད་ཐམས་ཅད་ཀྱི་པས་ག་རེ་ཞུ་ད། སྙིང་ག་རེ་ཞུ་ད། བསྟན་དོན་ར་བ་དེ་ཚོ་འདི་ག་དེ་ཐུགས་ལ་ཡང་ཆུད་པའི་ཐོག་ནས་ཨ་ནི་ཅིག་ལམ་གྱི་རིམ་པ་འདི་མཛད་པ་ཡིན་ས་རེད། ལྷག་པར་དུ་ཅིག་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་སྲོལ། སློབ་དཔོན་ཐོགས་མེད་དང་སློབ་དཔོན་ཀླུ་སྒྲུབ་ཀྱི། ད་ངོ་མ་བོད་ལ་ཡང་ཅིག་ཡང་ཅིག་ཀླུ་ཐོགས་གཉིས་ཀྱིས་དཔེར་ན་ཅིག་ད་དེ་བྱང་ཆུབ་སེམས་སྡོམ་འདི་ལ་ཡང་ཨ་ནི་སེམས་ཙམ་ལུགས་དང་དབུ་མ་ལུགས་ཟེར་བ་དེ་འདྲས་ཀྱི་ཅིག་རྩོད་པ་ར་བ་ཅིག་མང་པོ་ཡོད་ས་རེད། གང་ལྟར་ཕར་ཅིག་ཚུར་བྱས་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ལ་ཡ་ཨ་ནི་ཁོང་གིས་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་སྲོལ་གྱི་ཨ་ནི་བྱང་ཆུབ་སེམས་དཔའི་ད་དཔེར་ན་བསླབ་པའི་རིམ་པ་དེ་ཚོ་ཡིན་པ་ཡིན་ན་ཡང་གཅིག་ཏུ་འདྲེས་པ་གནང་ནས་ཉམས་ལེན་གནང་ཡ་དེ་འདྲ་བྱུང་ཡོད་ས་རེད། ད་ཕལ་ཆེར་ཅིག་འགལ་མེད་ཀྱི་ཐོག་ནས་ཉམས་ལེན་གནང་ཡ་དེ་འདྲ་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ཨ་ནི་གང་ལྟར་ཅིག་འདིའི་ནང་ལོགས་ལ་གཞུང་འདིའི་ནང་ལོགས་ལ་ཐོན་གྱི་ཡོད་རེད་ལ། ཨ་ནི་ཇོ་བོའི་གི་ད་རང་འགྲེལ་བྱས་བྱས་ད་ཁ་ཤས་དེ་ལ་ཡང་དོགས་པ་གནང་བསྡད་ཀྱི་འདུག་བ། ད་ཡིན་པ་ཡིན་ན་ཡང་ཨ་ནི་ཡང་བཀའ་གདམས་པའི་བཀའ་གདམས་གཞུང་པ་བའི་དགེ་བཤེས་ཤ་ར་བས་ཡང་ཕལ་ཆེར་ལམ་སྒྲོན་གྱི་ཨ་ནི་རང་འགྲེལ་གྱི་ལུང་དེ་འདྲའི་དྲངས་བྱས། ཨ་ནི་དེ་ང་ཚོ་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་སྲོལ་གྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་དེ་བས་འགལ་གྱི་མ་རེད་བྱས་བྱས་དེ་འདྲའི་གི་ཨ་ནི་ད་རྣམ་གཞག་མཛད་བྱས་པ་དེ་འདྲའི་ཡོད་ས་རེད། སྔོན་མ་དེ་འདྲ་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ཡང་བཀའ་གདམས་པའི་དགེ་བའི་བཤེས་གཉེན་སྙན་གྲགས་ཅན་ཁ་ཤས་ཀྱིས་ཡང་དེ་ལམ་སྒྲོན་རང་འགྲེལ་ཡོད་པ་ཞལ་གྱིས་བཞེས་པ། ཕལ་ཆེར་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ཕལ་ཆེར་དེ་ལམ་སྒྲོན་སྔར་མཐོ་ལྡིང་མ་རེད་པས། མཐོ་ལྡིང་གི་གཙུག་ལག་ཁང་ལ་ཡང་དེ་འདྲ་མཛད་ཡོད་ས་རེད། ད་ཡིན་མིན་ན་དེ་ཕྱིས་དེའི་ཐོག་ལ་ཡང་དཔེ་སྣོན་པ་བརྒྱབ་བྱས་དེ་འདྲ་བྱུང་ཡོད་ས་རེད་ཅེས་དེ་གསུང་ཡ་ཅིག་འདུག་བ། ད་གང་ལྟར་གང་ཡིན་ནའི་མིན་ནའི་ད་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ཅིག་ད་གིན་ཞུས་པ་ནང་བཞིན་གཙོ་བོ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དཔེ་མ་ཚང་བ་མེད་པར་སྟོན་པའི་གཞུང་། ཅིག་མདོ་དང་སྔགས་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་དཔེ་ཉམས་ལེན་དེ་དཔེ་ག་རེ་ཞུ་དེ་བསྟན་བཅོས་ཆུང་ཆུང་རུ་ཅིག་ཆེ་ཆུང་སོགས་མ་རེད། ད་བསྟན་བཅོས་ཅིག་ཚིག་གི་ཆ་ནས་བྱས་པ་ཡིན་ན་བསྟན་བཅོས་ཆུང་ཆུང་རུ་བྱས། དོན་གྱི་ཆ་ནས་བྱས་པ་ཡིན་པ་ཡིན་ན་ད་གཞུང་ལུགས་རབ་འབྱམས་ལ་ཡང་གོ་བ་ལེན་ཡ་ཡོད་དེ་ངས་དེ་འདྲ་ཅིག་གི་ད་གཞུང་བཟང་པོ་དེ་འདྲ་ཅིག་བརྩམས་གནང་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་ཐོག་མར་ཞུགས་མཁན་ལས་དང་པོ་པ་དེ་ཚོས་གཞུང་མང་པོ་ལྟ་མ་དགོས་པ་བྱས་ནས་ཨ་ནི་ལམ་གྱི་རིམ་པ་འདི་ཁོ་ན་ལ་བསླབ་པ་ཡིན་པ་ཡིན་ན་ཡང་ད་གང་ལྟར་ཕལ་ཆེར་འགྲིག་འགྲོ་ཉེན་རབས་ཅིག་ཡོང་བསྡད་འདུག་བ། དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཤག།